ཡ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། བཀྲ་ཤིས་བདེ་ལེགས། རྒྱ་གར་ལ་བཞུགས་ཡོད་པུ་ར་སྔ་དྲོ་བདེ་ལེགས། ཕྱི་རྒྱལ་ལ་བཞུགས་ཡོད་ཚང་མ་མཚན་མོ་བདེ་ལེགས། ད་ད་རེས་དེ་ང་ཚོ་ཅམ་པ་མེ་ལ་སྐད་གྲགས་ཆེན་པོ་ད་ཅིག་འགྲོ་ཡ་ཡིན། ང་ཚོ་ཅམ་པ་མེ་ལ། ད་མེ་ལ་དེ་རྒྱུན་རིང་ལོས་བྱས་ན་ཉི་མ་ཁོ་རང་ད་ཧབ་ཏ་གཅིག་མ་གཏོགས་ཡོད་མ་རེད། ད་དེ་ནས་ཏ་རིག་སྤྱི་ཟླ་8པའི་ཏ་རིག་10་12བར་དུ་ཕ་གིར་བཞག་གི་འདུག་ཁོ་ཚོ་བསྡད་བཅུག་གི་འདུག་ཁྲོམ་སྟོན་བསྡད་བཅུག་གི་འདུག་འོ་དེ་ད་ད་རེས་ང་ཚོ་ཕ་གིར་ཅིག་འགྲོ་གི་ཡིན། ཕ་གིར་ལ་མེ་ལ་ཅིག་འགྲོ་ཡ་ཡིན། མེ་ལ་ག་འདྲ་འདུག་ཨ་ནི་ངས་ཕ་གིར་སླེབས་སོང་། བསྟན་གི་བསྟན་གི་བྱེད་ཆོག་པ་ཞིག་ད་ད་ལྟ་ལམ་ཁ་དེ་འབར་འགྲོ་གི་འགྲོ་གི་ཞིག་བསྟན་གི་བསྟན་གི་བྱེད་ཆོག་པ་ཞིག་ཞུ་ཡིན། ད་ང་ད་དམིགས་བསལ་གང་ཉོ་དགོས་ས་གང་མེད། ང་ད་ཕ་གིར་ད་ཁ་རོ་ར་ཟེར་ད་སུག་ཏི་ལྷོ་ཁར་ད་སྐད་གྲགས་ཞེ་པོ་ཞིག་ཡོད་རེད། འོ་དེ་ཅིག་ཟ་ག་འགྲོ་གི་ཡིན་པ་ཕ་གིར་ལ། ཕ་གིར་ཟ་དུས་བསྟན་གི་བསྟན་གི་བྱེད་ཆོག་པ་ཞིག་ཞུ་ཡ་ཡིན། ལགས་སོ། ཨ་ནི་ཚང་མ་ཡག་པོ་ཅིག་གཟིགས་རོགས་གནང་ཞུ་གི། ད་ལྟད་མོ་ཆེན་པོ་ཡོད་རེད། ད་ཕ་གིར་ཅམ་པ་མིན་ཅི་མེ་ལ་དེ་ལྟད་མོ་དཔེ་ཡག་པོ་ཡོད་རེད། ལགས་སོ། ཨ་ནི། དེ་ནི་བར་འགྲོ་དུས་བསྟན་གི་བསྟན་གི་བྱེད་ཆོག་པ་ཅིག་ཞུ་ཡ་ཡིན། ཡ། ད་ང་ཚོ་ཅམ་པ་འགྲོ་བསྡད་འདུག་ཅམ་པ་མིན་ཅིར་མེ་ལ་དེ། ཅམ་པ་མིན་ཅིར་མེ་ལ་འགྲོ་བསྡད་ཡོད། དེ་ང་ཚོ་འགྲོ་ངའི་རོགས་པ་དང་། ང་ཚོ་གསུམ་རྒྱབ་ལོགས་བསྡད་བསྡད་ཡོད། ཨ་ནི། དང་ར་ཅན་གཉིས་མདུན་ལ་བསྡད་ཡོད། ཡིན། ཨ་ནི་བསྟན་གི་བསྟན་གི་བྱེད་དགོས། ཕ་གིར་སླེབས་སོང་ན་ནི་ག་རེ་ག་རེ་ཉོ་གི་འདུག་ད་ནི་བསྟན་གི་བསྟན་གི་བྱེད་དགོས། ཚང་མ་ག་རེ་རག་གི་འདུག་ཡག་པོ་ཅ་ལག་འདུག་ཨེ་མི་འདུག་བསྟན་དགོས་ཁྱེད་རང་ཚང་མ། ཨོ་ད་ད་ག་པར་སླེབས་སོང་དེ། ས་ཆ་ག་རེ། བ་ཐི་རི་རྒྱལ་ས། བ་ཐི་རི་ཡ་རྒྱལ་ས་སོ་ད་དེ། ཅམ་པ་རོཌ་ད། བ་དེ་འགྲོ་ན་ཌེམ། བ་ནི་འགྲོ་ན་ཌེམ་འགྲོ་ས་རེད། གང་འགྲོ་ན་ཅམ་པ་འགྲོ་ས་རེད། ད་ནི་ཁྱེད་རང་ཚོ་ཏིས་ཏིས་ཏིས་བསྟན་གི་བསྟན་གི་བྱེད་དགོས། ད་ད་ཆ་གནམ་གཤིས་ནི་ཡག་ག་ལ་བྱེད་ནི་མི་འདུག་ད་རེད། ད་ལོ་སོ་ངོ་ན་ཁོ་རང་གནམ་གཤིས་དེ་ཉི་མ་ཁོ་རང་ཁྲ་ཐིང་ངེ་ཤ་ཤི་ར། ད་དེ་ལ་ད་ཇ་འཐུང་ས་ཅི་ལི་ཨ་འདི་བསྟན་གི་བསྟན་གི་བྱེད་དགོས། དེ་དགའ་གི་རོ། ད་དེ་སླེབས་སོ། སྐད་གྲགས་ཆེན་པོ་ས་ཆ་སྐད་གྲགས་ཆེན་པོ་གོ་སླེབས་སོ། ད་དེ། ཁྱི་ར་ཟ་ས་དང་ག་རེ། ཤིང་ཏོག་ཉོ་ས། ཇ་འཐུང་ས། པ་ཀོ་ར་ཟ་ས། ད་ས་ཆ་འདི་སླེབས་སོ། དེ་དེ་ཞིམ་པོ་རེད། དེ་ལ་མ་སྐད་ཡག་པོ་དཔེ་སྐྲག་གི་འདུག་མ་སྐད་ཞིམ་པོ་སྐྲག་འདྲེ་འདུག་ས་ཆ་འདི་སླེབས་སོ། དེ་ད་ཇ་ཅིག་བཏུང་ཡ་ཡིན། ད་ང་ཚོ་དེ་ལ་ངོ་ནས་ཁོ་ཇ་ཅིག་བསྟན་པའི་ཕ་གི་བསྡད་ཤི་རེད། དེ་སབ་ཇི་བཙོང་མཁན་ཆེ། པོ་ར་དོ་དེ། པོ་ར་རི་རེད་ད། ད་ཤིང་ནགས། ཇ་འཐུང་ག་འདི་ཇ། ཇ་བཏུང་པ་ཀོ་ར་ཟ་ཆེ། དེ་རང་དེ་འོང་། མ་སྐད་ད་དེ་འོ་དེ་མ་སྐད་མ་སྐད་ཉོ་ག་ལེ། མ་སྐད་ཆེ་རེ་ང་གཉིས་མ་སྐད་ལེན་ག་ཉོ་ག་ལེ། साला जाता है गंगानगर। खुद जाता है वो जयपुर। उसकी साली भी जयपुर जाती है। དེ་ཁྱི་ར་བཙོང་གི་འདུག་ལ་ཕུག་བཙོང་གི་ཡག་ལ་མ་ལ་ཕུག་མ་འུ་འགྲོ། དེ་ཚང་མ་ཀུ་ཤུ་བཙོང་གི་ཡག་ལ། ཀུ་ཤུ་དཔེ་ཡག་འདུག་ཀུ་ཤུ་པེ་ཏི་གཅིག་ཉོས་ཡིན། ཨེ་འདྲ་ཡག་པོ། འདི་རེད་ཁར་ས་སྦར་མོར་གི་ཀུ་ཤུ་དཔེ་ཡག་པོ་ད། དེ་ཨ་ཆུང་ལ་མི་ལ་རེད། དེ་དཔེ་ཡག་པོ་བཙོང་དེ། སྙིང་རྗེ་སྒོར་མོ་900ཡིན་ས། ང་ལ་ཁོ་སྒོར་མོ་700བཏང་སོང་། པེ་ཏི་ལ་སྒོར་མོ་700བཏང་སོང་། ཀུ་ཤུ་ཡག་ལ་དེ། ཨེ་འདྲ་ཆེན་པོ་ཆེན་པོ་བབས་རེད། बड़े बड़े सेब है ना? भरमौर का सेब है बोलते हैं। ये देखो, ये जगह का नाम क्या बोला? तांदू। हाँ, तांदू में ये देखो, सेब, सब्जी सब मिल रहा है यहाँ पे। कोई भी आए तो यहाँ पे ले लेना सब्जी। देखो, सबके पास सब्जी, सेब, मूली, खीरा, सब कुछ मिल रहा है यहाँ पे। जगह कितना बढ़िया, देखो कितना, हाँ, ठंडा पानी भी मिल रहा है, बहुत अच्छा। मक्के भी मिल रहा है, मक्की। ཁྱེད་མེན་གཏོང་ཡོང་། ཡ་ད་ཅམ་པ་སླེབས་འགྲོ་འདུག་ད་དེ། ཀི་ལོ་མི་ཊར་11་12ཟིན་ས་རེད། ད་ལམ་ཁ་དེ་སྐྱིད་པོ་ད་ལམ་ཁ་གནམ་གཤིས་ཡག་ག་ཟེར་འདུག་ཁོ་སིན་ད། ཟམ་པ་སླེབས་སོང་། Welcome to Chamba. དེ་ཟམ་པ་སྒང་སླེབས་སོང་། ད་ཅམ་པ་སླེབས་ས་སོང་། ཅམ་པ་སླེབས་ས་སོང་། ང་ངོ་མ་བསྡད་ས། ངས་བསྡད་ས་དེ་མ་རེད་ཁ། ང་ཕུག་ལ། ང་ཅམ་པ་ཕུག་ལ་རེད་འདུག་དེ་མ་རེད་འདུག་ཨོ་མ་གི། མ་ག་ཞུ་དགོས་ཀྱི་མ་རེད། ཅམ་པ་སླེབས་སོང་ད། གནམ་གཤིས་དཔེ་ཡག་པོ་འདུག་གནམ་གཤིས་སྐྱིད་པོ་དཔེ་རེད་ཤག་དངོས་གནས་ཁོ་ར་ད་ཅམ་པ་ལ་ལམ་ཁ་ཡག་པོ་དཔེ་འདུག་ད་དངོས་གནས་ཁོ་ར་ཁ་སང་ང་ཚོ་ནི་ལམ་ཁ་ལུར་ལ་གོ་སུ་ར། མི་སུ་ཡོང་ན་མི་འདིར་མེད་ལ་ཕེབས་ཤོག་ལམ་ཁ་ཨེ་འདྲ་ཡག་པོ་འདུག་བ་ནི་དངོས་གནས་ཁོ་ལམ་ཁ་ཁྲག་ཁྲག་ཞིག་གནམ་གཤིས་ཡག་ག་ཞིག་འདུག་ཅམ་པ་ལ། ཅམ་པ་སླེབས་ཚར་ཡིན་ཏེ་པར་ཀིང་། པར་ཅི་ཀར་ཆི་ས་ཡིན་ཏེ། པར་ཅི་སྒོར་མོ་100་རེད་ཤག་པར་ཀིང་དེ་ཤག་ཁ་ཤས་དེ་ཀིར་ཀེཊ་རྩེ་ཞིག་རྒྱག་ག་དེ། དེ་ནི་ཕ་པར་ཀིང་འདུག་ཨ་ནི་དེ་ལ་དཀྱིལ་ལ་ནི་ཁོ་ཚོ་ཀིར་ཀེཊ་རྩེ་དེ་ཤག་ཨ་ནི་ཕ་ནི་ཕ་དེ་ཚོང་ཕ་ནི་ཕ་འགྲོ་སོང་། ང་ཚོ་ག་རི་ཕ་ནི་ཕ་བཞག་ཡ་རེད། ཕ་པེ་བཞག་ཨ་ནི་ཕ་ནི་ཕ་ཡ་ལམ་ཁ་ཡོད་རེད་ནི་ཡ་རྫ་འགྲོ་ཡ་ཡིན་ཡ་ཅམ་པ་ལ། ཨ་ཡ་མེ་ལ་སླེབས་སོང་ན་སྟོན་གི་སྟོན་གི་ཆུ་གོ། བཱས་ནང་འགྲོ་བ་དང་པོ་ཡིན་ད་རེས་བཱས་ནང་། བཱས་ནང་འགྲོ་བསྡད་ཡོད་དེ་ཅམ་པ་ལས་རོགས་བཱས་ནང་། ལོ་བ་པར་ཀིང་ནས་བྱས་ཀྱི་ཅམ་པ་བར་དུ་བཱས་ནང་འགྲོ་བསྡད་ཡོད། ལོ་གོ་པ་100་ཐུག་མེད་ཟེར་འདུག་ཉི་མ། ད་ཡ་གི་སླེབས་སོང་བསྟན་གོ་པར་ཀིང་སླེབས་ཅམ་པ་སླེབས་སོང་བསྟན་གོ། སྤྲད་ས་སྤྲད་ས། བཱས་ཀྱི་དེ་བབས་སོང་ང་ཚོ་དེ་ཅོག་ལ་བབས་བཞག་སོང་ད་ཡ་དེ་ནས་ཕ་གི་ག་རི་ཆུང་ཆུང་ནང་འཚང་ཁ་རྒྱག་སོང་ཕ་གི། བ་ས་བ་དོ་འགྲོ་ཡ། ཕ་གི་མོ་ཊ་ཆུང་ཆུང་ནང་ལ། ད་མ་ང་དེ་ནང་ལ་ཤོར་མི་འདུག་ཁོ་རང་མི་ད་ལྟ་རེད། ཡ་ཡ་ཡ། ད་དེ་མོ་ཊ་སྒུག་བསྡད་ཡོད་ང་ཚོ། ཅམ་པ་དེ་ད་རེད། ད་དེ་ཅམ་པ་སླེབས་སོང་ཅམ་པ་སྐད་གྲགས་ཆེན་པོ་དེ་འདི། ད་བ་ཇར་དེ་དེ་ཅམ་པའི་བ་ཇར་དེ་ཅིག་སྲིད་དོ་ཚང་མ་ལ། དེ་འགྲོ་དེ་ཡོད་ཅམ་པ་ལ། ད་ང་ད་འདིར་ད་མེན་དེ་སུག་ཏི་ཟ་ཡ་ལེ་ཡིན་དེ་ཁ་རོ་ར། ད་ཅམ་པའི་སུག་ཏི་དེ་ཞུ་ཞོར་ད་དེ་ལ་ཨིན་ཞུ། ད་དེ་གའི་པུ་ར་དེ་ཉ་བཙོང་ནི་ཡོད་དེ། ཉ། ཉ་དཔེ་ཡག་པོ་རེད་ད་དེ་ཞིམ་པོ་ཤོར་རེད། དེ་པུ་ར་ཉ་རེད་དེ། ཉ་དཔེ་ཡག་པོ་རེད། ཕི་ཤིང་། དེ་ནས་ཕར་འཛུལ་འགྲོ་ད་དང་པོ་ཁོ་ཚོ། དེ་ནས་ཕར་འཛུལ་འགྲོ་རེད་འོ་དེ་ནས་ཕར་དེ། ཁོ་ཚོ་ཁོ་ཚོ། འདི་ནང་འཛུལ་འགྲོ་འདི་ནང་། འདི་ནང་ལོགས་འཛུལ་འགྲོ་བ་རེད། མེ་ལ་དེ། ནང་ད་མེ་ལ་དེ་ནི། ཡ་ད་དེ། ཨེགས་པོར་ཅ་ལག་ཉོས་ཚར་སོང་སྒོར་མོ་250། ཅ་ལག་ཨེགས་པོར་ཅ་ལག་རེད་དོ་དེ་ཨེགས་པོར། སྒོར་མོ་250 250 रुपए का। ཡ་ད་མོས་བོ་ནི་རྒྱབ་ཚར་སོང་བོ་ནི་རྒྱབ་ཚར། ཡ་ད་དེ་ལས་སོ་ལྷམ་གོག་བཙོང་ས། ལྷམ་གོག་བཙོང་ས་སྐད་གྲགས་ཤོས་དེ་ཅམ་པ་མེ་ལ་ཟེར་ཟེར་དེ། ཚང་མ་ལྷམ་གོག་བཙོང་ཡིན་དེ། པུ་ར་ལྷམ་གོག་རྐུབ་ལ་ཡོང་གོ་རེད་མི་པུ་ར། དེ་ཅིག་སྲིད་རེད་ལྷམ་གོག་ཨ། གོན་དང་། ད་དེ་མོ་ལྷམ་གོག་ཤ་ད་དེ་ཤ་ཨ་ལས་ཅིག་སྟེར་གོ། ཨོ། དེ། ལྷམ་གོག་ཤ་ད་དེ་ཤ་དེ། སྙིང་རྗེ་པོ་འདུག་ལྷམ་གོག་སྙིང་རྗེ་པོ་འདུག་དེ། བུཊ་རེད་བུཊ། 36་རེད་ཤག་ང་37་རེད། 37་མི་འདུག་ ཨོ་ད་དེ་ཅར་ཧེ། སུག་ཏི་ས་ས་ལེ་དེ་དེ་ཁ་རོ་ར་ཟ་ཁང་ནང་ལ་སྦྱིན་བདག་ཁོ་རང་རེད་དེ། སུག་ཏི་འདིར་ད་དེ་སུག་ཏི་དེ་ཁ་རོ་ར་སོ་ཇེ་སི་གོར་དེ། ཨོ་འདི་ས་ཨེ་ན་ད་རེ། ཚོང་ཁང་མིང་དེ་ད་ད་ཀེ་འདྲ་པཱས། ཁོའི་ཟ་ཁང་མིང་འདིར་བཞག་སྟེ། ད་ད་ལྟ་དེ་དེ་སྒུག་བསྡད་ཡོད་དེ་མི་ཏག་ཏག་ཞིག་ཟ་ཁང་ནང་ལ། ཨ་ངས་སུག་ཏི་དེ་བསྟན་སོང་དེ་སུག་ཏི་འདིར་ད་དེ། སུག་ཏི་འདིར་ཁ་རོག་ར་ཟེར་ན། ओ भाई हीरो, मेरा हीरो है, ये देख, ये है मेरा हीरो। कहाँ घूम रहा है बेटे? कहाँ घूम रहा है बोले? खाना खरोरा। आ जा, खाना है तो बैठ जा अंदर। हाँ, मैं तो खरोरा खाना। འདི་རེད་ད་སུག་ཏི་སྐད་གྲགས་ཆེན་པོ་དེ། སུག་ཏི་སྐད་གྲགས་ཆེན་པོ་གོ་འདི་རེད་དེ་ཚོང་གི་ཟ་གི་ཟ་གི་ལ་རྙོག་དྲ། དེ་ཕྲུ་གུ་ཆུང་ཆུང་ལ་རྙོག་དྲ་ཤེར་ད། ཞིམ་མདོག་ཁོང་ཚོ་དེ་ཚོད་འུ་ཞུ་བཅོས་ད། ཁོང་ཚོ་སུམ་བརྒྱ་ལ་སུག་ཏི་ཟ་གོ་ད། ང་སུག་ཏི་ཟ་གི་མེད། ང་ལ་འདི་གོ་རོ་ལེ་ཅི་ཀིན་ད་ཕ་ལེ། ད་ར་ཇེ་ནི་གྲོད་ཁོག་རྒྱག་དེ་ཞིག་ལ་ཕྱི་ལོགས་བསྡད་དེ་ཤ་ཟ་གི་མི་འདུག आपने नहीं खाई? ཅི་ཀིན་བོ། འཚང་ཁ་ལ་དེ་ད་ཁོང་ཚོ་སུམ་མེ་ལ་དེ་འཚང་ཁ་འཚང་ཁ་ལ་ཨ་མ་མ། དཀའ་ལས་ཁག་སོང་ཨ་ནི་ཚ་བ་ཚིག་ཆོས་སྒྲོན་ར་ཇེ་གང་འགྲོ་སོང་། ཨོ་ཨོ། ये देखो ये। हाँ, सेल है, 400 रुपए। सेल है, सेल, सेल, ले लो, ले लो, सब ले लो, आ जाओ मिंजर मेले में। मिंजर मेले में आ जाओ सब। चंबा में मिंजर मेले में सेल लगी हुई है, बहुत सस्ता सस्ता मिल रहा है, आ जाओ, आ जाओ। ཨོ་དེ་ཅམ་པ་མིན་ཇར་མེ་ལ་ལ་ཅ་དར་བཙོང་ངེ་ད་ད་ག་འདྲ་ཚོང་ཁང་ཡག་པོ་ཅིག་པུ་ར་ཅ་དར་ཅིག་པུ་ར་ཅ་དར་བཙོང་ངེ་རེད་ཤག་དེ། དེ་ནི་པར་ད་བཙོང་ངེ་འདུག་དེ་པར་ད་བཙོང་ངེ། པར་ད་ཡག་ག་ཞིག་འདུག་ཨ་མ་མ་མ་དེ། 100 रुपए, 100 रुपए। པར་ད། 100 रुपए, टॉवल। 100 रुपए, तौलिया 100 रुपए, 100 रुपए। पर्दा, पर्दा कैसे का दिया? पर्दा 500 का चार है। 500 का चार पीस? चार है। अच्छा, ठीक है। मैं बोल देती हूँ, हाँ, कल परसों आएगा सब, सब आएगा। ये चादर। पर्दा ཡག་ག་ཞིག་འདུག་ཨ་མ་མ་མ། पर्दा སྙིང་རྗེ་པོ་འདུག་सस्ते पर्दे, सस्ता पर्दा དེ། དེ། ད་སྤང་གི་ལ་ཐོན་སོང་དེ། ཨ་མ། ཅམ་པ་མིན་ཇར་མེ་ལ་དེ། ད་སྤང་དེ་སྤང་གི། ཨ་མ་མ་མ་དེ། देख लो, ये 200 वाला 100 में, 200 वाला 100 में। ཅམ་པ་དེ་ད། ཅམ་པ་མིན་ཇར་མེ་ལ་དེ་རེད། 200 वाला 100 में, 200 वाला 100 में, 200 वाला 100 में। 200 वाला 100 में, 200 वाला 100 में। རེད། ད་ཁོང་ཚོ་གཅིག་ཉོས་དེ་བཞག་ག་རེ་ཉོ་གི་ན་གང་ཞིག་ལྟ་དེ་ཤེས། ག་རེ་ཉོ་གི་ཡེ་རང་ཚོ། ཚ་ག་རེ་དོ། ཉེ་ཆེ་ཨ་ལེ་ཕོ་སྐྱེས་ད་དོ་གྲངས་མེད་ཕོ་སྐྱེས་ཨ་མ་ཡག་ལ་དེ། གྲངས་མེད་ཕོ་སྐྱེས་ཞུ་བཙོང་ཡོད་དེ་ཀའོ་ཅིན་དེ་ཕ་ཡ་ཨ་མ་མ། རེད། आप कुर्सी लेके घर से आ जाओ। གནམ་གཤིས་ཡག་ག་ཞིག་འདུག་དངོས་གནས་ཁོ་ར་ཅམ་པ་དེ་ཚ་བ་ཏེས་འདུག་མ་ཤེས་ཨ་མ་སྐྱིད་ཆེ། ག་རེ་གོ་གོ་བཙོང་ཡ་འདུག་ད་ད་དེ་ལ་ག་རེ་ཉོ་ཉོ། མེར་ལ་དེ་རྫོགས་སོང་། ད་ཚ་ཡི་ཚང་མ་ད་ལོག་འགྲོ་གི་ཡོད་དོ། ད་ལོག་ད་ལོག་འགྲོ་གི་ཡོད་དེ། ཆུ་ཚོད་ག་ཚོད་རེད། 5་དང་ཕྱེད་ཀ་རེད་ཟིན་ཚར་ཤག་ད་ལོག་འགྲོ་གི་ཡོད། ཨ་ནི། ལེགས་ལེགས་ཏན་གི་ཏན་གི་བྱེད་གོ། ཅམ་པལ་ད་ཁང་པ་ག་འདྲ་རྫིག་པོ་ཨ་མ་གཅིག་ལ་གཅིག་རྫིག་ག་སུ་ཞིག་དེ་སབ་ཇི་སོང་ངེ་ད་པོར། ད་ཕ་གི་ཤ་ཁང་ཡོད་རེད་ལ་ཚོ་ཚང་ཁོ་ཤ་ཁང་ཤ་ལྟ་ག་འགྲོ་སོ། ཤ་ཡག་པོ་ཡོད་ན་མེད་ན་ཧ་གོ་སོ། ཤ་ཉོ་ག་འགྲོ་སོ། དེ་སབ་ཇི་ག་འདྲ་ཡག་པོ་སོ། ཡ་ད་ང་ཚོ་དེ་ཅམ་པན་ཚུར་སླེབས་ཚར་ཡིན། དེ་ཌལ་ཧོ་སི་གི་ད་དེ་ཁ་ལག་ཟ་ས་ཞིག་རེད་དེ། ཟ་ཁང་འདིར་ད་དེ་ཁོ་ཁ་ལག་ཞིམ་པོ་ཞིག་ཡོད་རེད། ད་དེ་ལ་ཤ་དང་བག་ལེབ། ང་ད་ད་གིན་ཕ་གིར་ཟ་ཚར་ཡིན། སུག་ཏི་ཟ་ཡིན་པ་ཚང་མ་མཐོང་ཚར་ཡོད་རེད། ད་སུག་ཏི་འདི་ཇོ་རིན་པོ་ད་མ་ན་ལི་ལ་ཟ་ཚར་ཡིན། དྷ་རམ་ས་ལ་ལ་ཟ་ཡིན་རོ། ད་འདི་ཅམ་པ་ན་ཅན་སུག་ཏི་འདི་ཁྱོན་རག་མི་འདུག་ག་ཡིན་འདི་ཞིམ་པོ་རེད་ཤག་དེ་ཡིན་དུས་ཙང་ད་དེ་ངའི་རོགས་པ་ད་གིན་ཁ་ལག་ཟ་མ་སོང་། ཁོ་ད་གིན་ཁ་ལག་ཟ་ཡོད་མ་རེད། ཞོགས་ཀས་ཕ་གིར་ལམ་ཁ་ཕྱེད་ཀ་ལ་མ་ཀེ་ཟ་པོ་ཀ་ར་ཟ་བྱས་ར་ཁོ་གྲོད་ཁོག་རྒྱགས་བསྡད་ཤག་ད་ད་ལྟ་དེ་ལས་རོ་ད་ཁོ་གྲོད་ཁོག་ལྟོགས་འདུག་ས། ད་དེ་ཁ་ལག་ཅིག་ང་ཡིན་ང་གཉིས། ད་ཁོ་ལ་ང་ལས་ཟ་རོགས་བྱེད་ཟེར་འདུག་ད་ང་གྲོད་ཁོག་ད་རྒྱགས་འདུག་དེ་ད་ཡིན་ནའི་ཁོ་རོགས་པ་སྒུག་འདུག་ས། ཨ་ནི་ངས་ཡ་ཡ་ད་ཟ་འོ་ལ་ཡིན་པ། ད་དེ་ཤ་དང་བག་ལེབ་ཟ་ཡ་རེད་འོ། ད་ངས་ད་ཤ་དང་བག་ལེབ་ཅིག་བསྟན་ཆོག་པ་ཅིག་ཞིམ་པོ་ཞིག་ཡོད་རེད། ད་དེ་ཞིམ་པོ་ཞིག་ཅིག་རེད་ད་ཤ་བག་ལེབ། ཨོ་ཡ་ཡ། ད་འདི་ནི་ཡ་ཌལ་ཧོ་སི་འགྲོ་ས་ལམ་ཁ་རེད། འདི་ནི་མར་འགྲོ་ན་ཅམ་པ་འགྲོ་དགོས་རེད། ད་ཌལ་ཧོ་སི་གི་དེ་པེ་ཊྲོལ་པམ་ཞིག་ཡང་ཡ་གི་ཡོད་རེད། ད་ཡ་གི་པེ་ཊྲོལ་པམ་ཞིག་ཡོད་རེད། ད་དེ་སྣུམ་ཅིག་བླུགས། ཨ་ནི་ང་ཚོ་ཤ་རྒྱག་ཡར་འགྲོ་ཡ་ཡིན། ཨོ་འདུག་སེ་བྱས་ད། ཨ་ནི་ཡ་གི་སླེབས་སོང་ན་བསྟན་ཆོག་ཅེས་ཌལ་ཧོ་སི། ཡ་ད་ཁོ་གཉིས་དེ། ཤ་དང་བག་ལེབ་དང་ཞིམ་མདོག་ཁ་ག་འདྲ་ཟ་དེ། ཤ་དང་པོ་དེ་ཞིམ་མདོག་ཁ་ཚ་བོ་ཚོ། ཐང་པ་སེར་རེ་རྐང་ད་ཞིམ་མདོག་ཁ། ར་ཇེ་ག་ཇེ། མེད་ང་ནི་མེད་ཅེས་མེད་གྲོད་ཁོག་པུ་ར་རྒྱགས་དེ་ཤི་དེ། ཚང་དང་ར་ཇེ་གཉིས་ཤ་དང་བག་ལེབ་ཟ་གི་འདུག་ང་ཚོ་གསུམ་ནི་རྒྱགས་དེ་ཤ་ཟ་གི་མི་འདུག་སྲིན་པོ་དེ་ད། ཟ་ནི་བསྟན། གྲོད་ཁོག་རྒྱགས་ཤག་ཟ་ད་ག་ཟ་ཡོད། ར་ཇེ་རོགས་པ་ཕྱིན་ཟ་འདུག་ར་ཇེ་ཉིན་ཁ་ལག་ཟ་ཡོད་མ་རེད། ང་ཚོ་ཟ་རེད། ང་ཚོ་སུག་ཏི་དང་འདི་ཟ་རེད་བག་ལེབ། ར་ཇེ་ཞིམ་པོ་དེ་ད་ད། ཞིམ་པོ་དེ་ཚ་བོ་ཚོ་ཞིམ་པོ་ད་ཚང་ག་འདྲ་འདུག་ཁ་ལག་ཞིམ་པོ་དེ། ཅཊ་ནི་ཞིམ་པོ་དཔེ་རེད། ཅཊ་ནི་དཔེ་ཞིམ་པོ་རེད་དེ།